མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ལགས་སོ། ད་དེ་རིང་གི་ང་ཚོ་གི་ལེ་ཚན་གི་ནང་ལ་ནི། དེ་ནས་གཅིག་དང་པོ། ད་ང་ཚོ་ཁ་ཉིན་འཁོར་བ་ཟེར་བ་དེ་ག་འདྲ་རེད། དེ་ཞུས་པ་རེད། དེ་ཡིན་གཅིག་མིན་གཅིག་གི་ཁྱེད་རྣམ་པས་གཟིགས་མེད་ན་བསྐྱར་དུ་གཟིགས་དགོས་རེད། གཉིས་པ་དེ་དེ་འཁོར་བ་དེ་རྟེན་འབྲེལ་12ཀྱི་དེ་གི། རྟེན་འབྲེལ་12ཤིང་རྟ་གི་འཕང་ལོ་ནང་བཞིན་བྱས་ནས་ནི། ཤིང་རྟ་འགྲོ་དགོས་ཡོད་ན་ཤིང་རྟ་གི་འཕང་ལོ་ལ་བརྟེན་ན། རླངས་འཁོར་འགྲོ་དགོས་ཡོད་ན་རླངས་འཁོར་གྱི་འཁོར་ལོ་ནང་བཞིན་ནི། རྟེན་འབྲེལ་12ལ་བརྟེན་ནས་འཁོར་བ་དེ་འཁོར་གི་ཡོད་རེད་བ། དེ་རྟེན་འབྲེལ་12དེ་བཤད་པ་རེད་ད། དེ་ཡང་ཁྱེད་རྣམ་པས་གཟིགས་ཡོད་ཀྱི་རེད། མེད་ན་གཟིགས་ན་ནི། དེ་ནས་དེ་རང་གི་ནང་དོན་གཟིགས་པ་ཡིན་ན་དེ་ནས་ཆ་ཚང་བ་ཞིག་ཧ་གོ་གི་རེད། ད་དེ་རིང་གི་ནང་དོན་དེ་ག་རེ་རེད་ཟེར་ན། ཡ་ད་དེ་ལྟ་བུའི་རྟེན་འབྲེལ་12དང་འབྲེལ་བའི་འཁོར་བ་ཁོ་རང་གི་རེད། རྒྱུ་དེ་ད་ལས་དང་ཉོན་མོངས་པ་རེད། དེ་རྟེན་འབྲེལ་12ཀྱི་ནང་ན་བཤད་པ་ནང་བཞིན་རེད། ཡང་ན་སྲེད་པ་དང་ལེན་པ་དང་སྲིད་པ་དེ་རེད། ད་དེའི་འབྲས་བུ་དེ་འཁོར་བ་ཁམས་གསུམ་འཁོར་བ་རེད་བ། དེ་འདྲའི་ད་དེའི་རྒྱུ་དེ་ཡང་ཕར་དབྱེ་བ་ཡིན་ན། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དང་། ད་མ་རིག་པ་དེ་ལ་ཡང་ད་ཅིག་མང་པོ་ཞིག་ད་དེ་ལ་ཡང་ཆོས་ཀྱི་བདག་གང་ལྟར་མ་རེད། གཙོ་བོ་ད་བདག་འཛིན་དེ་ལ་ཡང་ལྷན་སྐྱེས་ཀྱི་བདག་ཀུན་བརྟགས་ཀྱི་བདག་ཟེར་བ་འདྲ་བོ་ད་མང་པོ་ཞིག་ཡོད་རེད། ད་ཡིན་ན་དེའི་སྐོར་དེ་མང་པོ་ཞིག་ཤོད་མི་དགོས་པ་བྱས་རེད་བ། ད་འབྲས་བུ་ཁམས་གསུམ་འཁོར་བ་གྲུབ་འོང་དུས་དེ་འཁོར་བ་ཁམས་གསུམ་ཟེར་བ་དེ་ག་འདྲ་རེད་ལབ་འོང་ན། དེ་སྟབས་བདེ་ཞིག་ཞུ་གི་ཡིན། སྤྱིར་བཏང་གི་འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་འཁོར་བ་ཟེར་བ་དེ་ད་དངོས་གནས་ཀྱི་ལམ་ཉམས་ལེན་གྱི་དབང་དུ་བཏང་ན། རང་གི་སེམས་ཀྱི་རང་ངོ་ཤེས་ནས་གནས་ལུགས་ཀྱི་ལྟ་བ་རྒྱུད་ལ་སྐྱེས་སོང་བ་ཡིན་ན། ཨ་ནི་འཁོར་བ་ཟེར་བ་དེ་ད་ཕྱི་ལོགས་ཀྱི་ཞིག་ན་ཅིག་ཡོད་རེད་པས་ཟེར་ན་ཞེ་དྲག་ཡོང་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་གསང་བ་སྙིང་པོ་གི་ནང་ལ་ཡང་། ཨེ་མ་ཧོ་བདེ་གཤེགས་སྙིང་པོ་ལས། རང་གི་རྣམ་རྟོག་ལས་ཀྱིས་སྤྲུལ་གསུངས་ནས། ཨ་ནི་འཁོར་བ་འདི་རང་གི་རྣམ་རྟོག་ལས་ཀྱིས་སྤྲུལ་གསུངས་ཡོད་རེད་བ། རྫོགས་པ་ཆེན་པོ་རྒྱུད་དགོངས་པ་གསང་ཐར་གྱི་ནང་ན་ཡང་། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་མེད་ཡེངས་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་སྐྱེས་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། ཟེར་ནས། ཡང་དེ་ཅི་ཡང་དྲན་མེད་ཐོགས་མེད་པ། དེ་ཀ་མ་རིག་འཁྲུལ་པའི་རྒྱུ། དེ་ལ་ཧད་ཀྱིས་བརྒྱལ་བ་ལས། དངངས་སྐྲག་བྱིས་པ་ཟ་ཟུན་གྱིས། དེ་ནས་ད་བདག་གཞན་དགྲར་འཛིན་ཧྲག་པ་སྐྱེས། དེ་ལས་ཉོན་མོངས་དུག་ལྔ་སྐྱེས། ཉོན་མོངས་དུག་ལྔའི་ལས་ལ་རྒྱུན་ཆད་མེད། ཟེར་ནས་དེ་ནས་ད་ཁམས་གསུམ་འཁོར་བ་དེ་མ་རང་གི་སེམས་ཀྱི་རང་ངོ་མ་ཤེས་ནས། ཨ་ནི་དེ་ལྟ་བུའི་རྣམ་རྟོག་ལུ་གུ་རྒྱུད་དུ་སྤྲུལ་སོང་བ་ཞིག་དང་འཁྲུལ་སོང་བ་ཞིག་ལ་འཁོར་བ་ལབ་ཀྱི་ཡོད་རེད། ད་དེ་དོན་གྱིས་ད་དེ་རེད་བ། མདོ་སྔགས་གཉིས་ཀྱི་དགོངས་དོན་དེ་རེད། ཡིན་ན་མདོ་སྔགས་ཀྱི་སྤྱིའི་སྣང་ཚུལ་དངོས་གནས་ཀྱི་བྱུང་སྟངས་དེ་མ་བཤད་ཡོང་གི་ཡོད་རེད། སྔགས་དང་ཁྱད་པར་དུ་རྫོགས་ཆེན་གྱི་སྐབས་སུ་ཡང་ཁྱོད་རང་འཁྲུལ་སོང་རེད་ལབ་ཡ་དེའི་སྟེང་ལ་གཙོ་བོ་དེ་གསུང་གི་ཡོད་དུས་ད་དེ་མ་འདྲ་བ་ཞིག་ཡོད་རེད། དེ་ག་འདྲ་ཡོད་རེད་ཟེར་ན་དཔེར་ན་རྨི་ལམ་ལྟ་བུ་ཞིག་སད་ཆོག་ཆོག་ཡིན་པ། དེ་འདྲ་ཅིག་གསུང་གི་ཡོད་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཆོས་དབྱིངས་མཛོད་ཀྱི་ནང་ལ་ཡང་སྣང་ཉམས་སྟོང་ཉམས་བདེན་ཉམས་རྫུན་ཉམས་པས་ཟེར་བ་འདྲ་བོ་དེ་འདྲ། རྨི་ལམ་གྱི་སྣང་བ་དང་འཁོར་བའི་སྣང་བ་འདི་གཉིས་ཀ་ཡང་དོན་ལ་གཞི་མེད་རྩ་བྲལ་ཡིན་པ་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་དེ་ལྟ་བུའི་རང་ངོ་མ་ཤེས་པའི་དུས་ན། འཁྲུལ་བ་དེ་རང་ངོ་མ་འཕྲོད་པའི་དུས་ན་འཁོར་བ་ཟེར་བ་དེ་ཡོད་རེད། དེ་ལྟ་བུའི་འཁོར་བ་དེ་ག་འདྲ་ཞིག་གི་ཚུལ་དུ་ཡོད་རེད་ཟེར་ན། རིགས་དྲུག་གི་ཚུལ་དུ་ཡོད་རེད་ཟེར། དེ་འདྲ་བཤད་ན་འགྲིག་གི་ཡོད་རེད། ད་རིགས་དྲུག་གི་ཡོད་པའི་དེ་གི་དེ་སྣང་བ་འདི་འཇིག་རྟེན་གྱི་ཁམས་འདི་དབྱིབས་དང་རྣམ་པ་ག་འདྲ་ཞིག་གི་ཐོག་ནས་ཆགས་ཡོད་རེད་ཟེར་ན། ད་དེ་མཐའ་གཅིག་ནི་ངེས་བཟུང་གང་ཡོད་མ་རེད། གང་རེད་ཟེར་ན། དཔེར་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཞིང་ཁམས་མི་མཇེད་འཇིག་རྟེན་དག་པའི་ཞིང་ཁམས་འདི། ད་དབྱིབས་འདི་འདྲ་རེད་འདི་འདྲ་རེད་ཟེར་བ་འདྲ་བོ་རགས་རིམ་ཅིག་དཔེར་ན་ང་ཚོའི་ནམ་རྒྱུན་མངོན་པ་ལ་སོགས་པའི་སྐབས་སུ་གསུང་ཡ་ཞིག་ཡོད་རེད། འཇིག་རྟེན་གྱི་ཆགས་དབྱིབས་དེ་འདྲ་གི་སྐོར་དེ་དུས་འཁོར་གྱི་ལུགས་དང་མངོན་པ་གི་ལུགས་དེ་འདྲ་ཟེར་ནས་ནམ་རྒྱུན་དགོན་པ་ཆེན་པོ་དེ་ཚོ་གི་འདུ་ཁང་གི་སྒོ་ཁྱམས། ད་དེ་གི་སྒོ་ཁང་གི་ད་ལྟ་གྱང་ལོགས་ལ་བྲིས་ཡོད་པ་དེ་རེད་ད། ཡིན་ནའང་དོན་གྱིས་ད་གྲངས་མེད་པ་རེད། ཨ་ཏི་བཀོད་པ་ཆེན་པོའི་རྒྱུད་ཟེར་བ་འདྲ་བོ་དང་། ཁྱད་པར་དུ་ད་ང་ཚོ་ མདོ་ཕལ་པོ་ཆེ་གི་ནང་ན་སྟོང་གསུམ་གྱི་འཇིག་རྟེན་བསམ་གྱིས་མི་ཁྱབ་པའི་སྐོར་དེ་དེ་ལ་ལ་ཟླུམ་པོ་ལ་ལ་གྲུ་བཞི་ལ་ལ་ཆེན་པོ་ཆུང་ངུ་ད་ཅིག་འདྲ་མི་འདྲ་གི་དེ་གི་དབྱིབས་འདྲ་མི་འདྲ་གི་སྒོ་ནས་ཆགས་ཡོད་པ་གསུངས་ཡོད་རེད། དེ་འདྲ་ཡིན་ནའི་ངོས་བཟུང་གང་ཡོད་མ་རེད། ཡིན་ན་ད་ལྟའི་ང་ཚོའི་འཇིག་རྟེན་གྱི་ཁམས་འདི་ཡིན་ན། ད་སྲོལ་རྒྱུན་གྱི་ད་ལྟ་ན་དམ་པའི་ཆོས་མངོན་པ་ལ་སོགས་པ་གསུང་སྟངས་ཤིག་ཡོད་རེད། ད་ལྟ་ང་ཚོ་གི་ཚན་རིག་ལ་སོགས་པའི་སྒོ་ནས་བཤད་སྟངས་འདི་ད་ཅིག་སའི་གོ་ལ་དང་དེ་ནས་ཉི་མའི་ཁྱིམ་རྒྱུད་དང་དགུ་ཚིགས་ཀྱི་ཁྱིམ་རྒྱུད་དེ་འདྲ་འདུག་བ། ད་དེ་དགུ་ཚིགས་ཀྱི་ཁྱིམ་རྒྱུད་དེ་ཡང་བསམ་གྱིས་མི་ཁྱབ་པའི་དོན་དུ་རྒྱུ་སྐར་གྱི་ཚོགས་ཆེན་པོ་ཞིག་རེད་དེ། དེ་ཡང་འཇིག་རྟེན་གྱི་ཁམས་ཧྲིལ་པོ་གི་གོ་དོན་མ་རེད་བ། འོ་དེ་ན་ཡང་དེ་གི་ཚེ་སྲོག་ལ་གོ་རེད། ད་དེང་སང་གི་བརྡ་ཆད་ཡིན་ན་མདོར་ན་སྲོག་ཆགས་དང་ནི་དེ་འདྲའི་གི་སྐྱེ་དངོས་དང་ནི་འདྲ་མི་འདྲ་ཡོད་གི་ཡོད་རེད། ད་ཡོད་གི་ཡོད་རེད། ནང་པ་གི་གསུང་སྟངས་ཡིན་ན་ཁོ་མཐའ་མེད་པ་ཅིག་ཡོད་གི་ཡོད་རེད། རྒྱུ་སྐར་གཞན་གྱི་མི་ཡོད་རེད་མ་རེད་ཟེར་བ་དེ་དང་དེ་ཚོ་མིང་བཏགས་སྟངས་མ་འདྲ་རེད་མ་གཏོགས་གི་ཅང་ཧང་སང་ཡ་ཞིག་གང་ཡང་བརྩི་གི་ཡོད་མ་རེད། ང་ཚོའི་མིག་གིས་དངོས་སུ་མཐོང་མ་ཐུབ་པའི་སྲོག་ཆགས་གྲངས་མེད་པ་ཞིག་ཡོད་པར་ངོས་ལེན་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་རེད། དེ་ལྟ་བུ་དེ་ད་ང་ཚོ་གི་སྤྱིར་བཏང་གི་ད་རེས་ཀྱི་ནང་ཆོས་རང་གི་འགྲོ་སྟངས་ལྟར་དུ་སོང་བ་ཡིན་ན། ཁམས་གསུམ་རིགས་དྲུག་གི་སེམས་ཅན། ཁམས་གསུམ་ཡོད། ཁམས་གསུམ་དེ་གཅིག་དེ་འདོད་ཁམས། གཅིག་དེ་གཟུགས་ཁམས། གཅིག་དེ་གཟུགས་མེད་ཀྱི་ཁམས། འདི་གལ་ཆེན་པོ་རེད། ཁམས་གསུམ་གྱི་ནང་གི་འདོད་ཁམས་ཟེར་ན་གང་རེད་ཟེར་ན། དཔེར་ན་དེ་གི་འདོད་ཆགས་དང་དེ་འདྲའི་གི་ཚོར་བ་དང་རྣམ་རྟོག་རྐྱང་པ་རགས་མོ་ཞིག་ཡོད་པ། དེའི་སྟོབས་ཀྱིས་ད་ང་ཚོ་གི་བདེ་སྡུག་དང་དེ་གི་བྱ་བ་ལས་ཀ་བྱས་ནས་དེ་ནི་དགའ་སྡུག་དང་རེ་དོགས་ཀྱི་ཚོར་བ་ཡོད་པ་དེ་འདྲའི་གི་འཇིག་རྟེན་དེ་དེ་འདྲའི་གི་ད་ཁོ་རང་འཚོ་བ་སྐྱེལ་སྟངས་ཤིག་ཡོད་པ་དེ་ལ་འདོད་ཁམས་ལབ་ཀྱི་ཡོད་རེད། འདོད་པ། གཟུགས་ཁམས་ཟེར་འོང་དུས་ཀྱི་ད་སྤྱིར་བཏང་གི་གཟུགས་ཡོད་པ་ལས་ནང་གི་ཏིང་ངེ་འཛིན་གྱི་ནུས་པ་ཡོད་པ་ལས། བསམ་གཏན་གྱི་ཏིང་ངེ་འཛིན་ལ་གནས་པ་ཡིན་དུས། དེ་ནི་ཞེ་དྲག་ང་ཚོ་གི་ད་དཔེ་དགྲ་འདུལ་གཉེན་སྐྱོང་དམག་རྒྱབ་ཡ་ཇག་རྒྱབ་ཡ་དཔེར་ན་ཆང་ས་རྒྱབ་ཡ། ད་ཅིག་དེ་འདྲའི་གི་སྐད་ཆ་མེད་རེད་ད། དེ་འདྲ་མེད་དུས་དེ་གཟུགས་ཁམས་ལ། ད་གཟུགས་མེད་ཀྱི་ཁམས་ན་ཐ་ན་གཟུགས་རགས་པ་ཡང་མེད་ཟེར་ནས་ཁོ་རང་ནང་སེམས་ཀྱི་ཏིང་ངེ་འཛིན་གྱི་སྙོམས་འཇུག་གི་དབང་དུ། སྙོམས་འཇུག་དང་འབྲེལ་བའི་ཏིང་ངེ་འཛིན་གྱི་འཇིག་རྟེན་ཞིག་ཡིན་གྱི་ཡོད་རེད་ད། དེ་གཟུགས་མེད་ཀྱི་ཁམས་ཟེར། ཡིན་ན་ཡང་ཏིང་ངེ་འཛིན་ཚང་མ་ཡང་དག་པ་རེད་པས་ཟེར་ན་འཁོར་བ་ལས་ཐར་བ་ཡིན་པའི་ངེས་པ་ཡོད་མ་རེད། རྒྱལ་སྲས་ལག་ལེན་གྱི་ནང་ན་ཡང་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། ག་རེ་བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་འོང་དུས། ཕ་རོལ་ཏུ་ཕྱིན་པ་དྲུག་གི་སྟེང་གི་ཡ་གྱལ་དུ་གྱུར་པ་བསམ་གཏན་དང་། སྤྱིར་བཏང་གི་བསམ་གཟུགས་ཀྱི་ཏིང་ངེ་འཛིན་གཉིས་ཀ་ཁ་ཁ་ཡིན་པ་གསུང་གི་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཟེར་བའི་ཏིང་ངེ་འཛིན་གཅིག་ཡོད་རེད། དེ་ཏིང་ངེ་འཛིན་དེ་བསྒྲུབས་ནས་གྲུབ་སོང་བ་ཡིན་ན་ཨ་ནི་དུས་ཡུན་ཧ་ཅང་རིང་པོ་ཏིང་ངེ་འཛིན་དེ་དང་རྗེས་སུ་མཐུན་པའི་སྣང་བ་ཞིག་གི་ནང་ནས་ཕར་ཅིག་ད་སྒོམ་འདྲ་བོ་བརྒྱབ་ནས་དེ་འདྲའི་གནས་ཐུབ་ཡོད་རེད་ད། དེ་ལ་ད་དེ་གི་གཟུགས་ཁམས་དང་གཟུགས་མེད་ཁམས་ཟེར་གི་ཡོད་རེད། ཡང་འགྲོ་བ་རིགས་དྲུག་གི་ནང་ནས་དེ་ཡང་ལྷ་ལ་གཏོགས་ཀྱི་ཡོད་རེད། གཟུགས་ཁམས་ཀྱི་ལྷ། གཟུགས་མེད་ཀྱི་ལྷ་ཟེར་ནས་ཁོ་རང་སྡེ་ཚན་འདྲ་བོ་ཡིན་ན་ལྷ་གི་ནང་ཡར་བསྡུ་འགྲོ་གི་ཡོད་རེད། རྒྱུ་མཚན་གང་རེད་ཟེར་ན་ལྷ་དེ་མིའི་ཆོས་ལས་འདས་པའམ་མི་རྣམས་ཀྱི་དེ་གི་ཁོ་རང་ཅིག་རིག་གཞུང་དང་བསམ་བློ་དང་དེ་གི་ཤེས་རབ་དང་གོ་རྟོགས་དང་ལག་རྩལ་དང་འཚོ་བ་གི་ཚད་གཞི་ཚང་མ་མི་ལས་བརྒལ་སོང་བ་དེ་ལ་ལྷ་ལབ་གི་ཡོད་རེད། དེ་ནི་ཁོང་ཚོ་ཡང་ལྷ་ལ་གཏོགས་ཀྱི་ཡོད་རེད། ད་ལྷ་ལ་ཡང་ས་ལ་བརྟེན་པ་དང་ནམ་མཁའ་ལ་བརྟེན་པ་ཟེར་གཉིས་ཡོད་རེད། འདོད་ལྷ། ས་ལ་བརྟེན་པ་དེ་ད་རིའི་རྒྱལ་པོ་རི་རབ་ལ་སོགས་པ་དང་འབྲེལ་ཏེ་ཡོད་པ། དེའི་སྒང་ལ་ཡོད་པའམ་དེའི་བང་རིམ་ལ་ཡོད་པ་དེ་ལ་ས་ལ་བརྟེན་པ། ནམ་མཁའ་ལ་བརྟེན་པ་ཟེར་བ་དེ་དཔེར་ན་དགའ་ལྡན་དང་གཞན་འཕྲུལ་དབང་བྱེད་ལ་སོགས་པ་འདོད་ལྷ་རིགས་དྲུག་གི་ནང་ནས་རྒྱལ་ཚབ་བྱམས་པ་མགོན་པོ་ལ་སོགས་པ། དེ་གི་ང་ཚོ་གི་སའི་གོ་ལ་དང་ཁ་བྲལ་ནས་ནམ་མཁའ་ལ་ཡོད་རེད་ཟེར། ད་ཡང་དེ་གི་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ཟེར་བ་དེ་ཁོ་རང་རྒྱ་ཆེ་བ་ལ་ཚད་མེད་པ་རེད། འོ་དེ་འདྲ་རེད། ད་འདོད་ཁམས་ཀྱི་ནང་ན་དེ་དམྱལ་བ་ཡི་དྭགས་དུད་འགྲོ་མི་ད་དེ་ཚོ་རེད། དམྱལ་བ་ཟེར་བ་དེ་ཡང་སྤྱིར་བཏང་གི་དངོས་གནས་ཀྱི་ཅིག་ག་ཤེད་ཅིག་ལ་དམྱལ་བ་ཟེར་བ་ཞིག་འགྲོ་བཞག་ས་ཡོད་རེད་པས་ཟེར་ན། ཐེག་པ་ཆུང་ངུ་རྣམས་ཀྱིས་ཡོད་རེད་གསུང་གི་ཡོད་རེད། ཐེག་པ་ཆེན་པོ་པ་རྣམས་ཀྱིས་རང་གི་སེམས་ཀྱིས་དེ་གི་སྐྱེ་བ་སྔ་མ་ལས་ངན་པ་བསགས་པའི་ལས་ཀྱི་ལས་སྣང་སད་པའི་སྣང་བ་ཞིག་རེད། ད་དེ་གསུང་གི་ཡོད་རེད། ད་དེ་སོང་ན་དངོས་གནས་ཧ་ཅང་གི་དཔེ་གོ་རྒྱུ་ཆེན་པོ་འདུག་བ། དེ་རྒྱུ་མཚན་གྱི་སྤྱོད་འཇུག་གི་ནང་ན་ཡང་སེམས་ཅན་ག་རེ་ཟེར། ལྕགས་དྲེག་ས་གཞི་སུ་ཡིས་བྱས། མོ་ཚོགས་འདི་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར། སྡིག་པའི་སེམས་ཀྱི་རྣམ་པར་སྨིན་པ་ལས་བྱུང་བ་རེད། ད་ཡི་དྭགས་ཡང་དེ་ནང་བཞིན་རེད། རང་གི་སེར་སྣ་བྱས་པ་ལ་བརྟེན་ནས་བྱས་པ་རྒྱུ་མཐུན་གྱི་འབྲས་བུའམ་རྣམ་སྨིན་གྱི་འབྲས་བུ་དེ་འདྲའི་གི་ཐོག་ནས་སྨིན་པའི་ཡི་དྭགས་ཟེར་བ་ཞིག་ཡོད་རེད། འོ་དེ་རེད། དུད་འགྲོ་ད་ང་ཚོ་ད་ཧ་གོ་གི་ཡོད་རེད་བ། མི་ད་ང་ཚོ་གི་མི། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་ལྡན་པའི་མི་རེད། ལྷ་ད་ལྟ་ཤེས་པ་ལྟར་དུ་རེད། དཔེར་ན་33གི་ལྷ་དང་གཞན་འཕྲུལ་དབང་བྱེད་དང་ད་དགའ་ལྡན་གྱི་ལྷ་ལ་སོགས་པ། འོ་དེ་ལྷ་དེ་འདྲ་ཡོད་རེད། དེ་ལྟ་བུ་ཚང་མ་བསྡོམས་བཞག་ན་དེ་ལ་ད་ང་ཚོ་གི་འཇིག་རྟེན་གྱི་སྤྱིར་བཏང་གི་ཅིག་ཤིང་དང་རི་དང་ས་ལ་གནས་པ་དེ་འདྲ་ལྷ་ང་ཚོ་གི་ཡར་མཆོད་ཡག་གི་འཇིག་རྟེན་པའི་སྲུང་མ་དེ་ཚོ་ཡང་མང་ཆེ་བ་དེ་ལྷ་གི་ཁོངས་སུ་གཏོགས་ཡོད་རེད། རྒྱལ་ཆེན་རིགས་བཞིའི་ལྷ་ལྟ་བུའི་ཁོངས་སུ་གཏོགས་ཡོད་རེད། ཡིན་ནའང་ཁག་ཅིག་མཁའ་ལ་རྒྱུ་བའི་ཡི་དྭགས་ཟེར་ནས་བོར་ཡི་དྭགས་ཀྱི་སྡེ་ཚན་གྱི་ནང་ལ་འགྲོ་གི་ཡོད་རེད། ཡི་དྭགས་ལ་ཡང་ཤུགས་ཆེན་པོ་གི་ཡི་དྭགས་དེ་འདྲ་ཡོད་རེད། འདྲེ་དེ་འདྲ། འདྲེ་མང་ཆེ་བ་ཡི་དྭགས་རེད། འོ་དེ་འདྲ་ཡིན་དུས་དེ། ད་འདི་ལྷ་སྒྲུང་བཤད་པ་འདྲ་བོ་དེ་འདྲ་མིན། ད་ཁོ་རང་གི་ད་སངས་རྒྱས་ཀྱི་གསུང་དང་མདོ་ལ་སོགས་པ་གཞིར་བཞག་བྱས་ནས་གསུངས་དུས་ཡང་སོ་སོ་ལ་གོ་བ་ལེན་སྟངས་ཅིག་ཡོད་རེད་བ། ང་ཚོས་ད་ལྟ་སློབ་སྦྱོང་ཅིག་བྱས་ནས་ནང་ཆོས་ངོ་སྤྲོད་ཅིག་དང་འབྲེལ་བའི་ཐོག་ནས་བཤད་གི་ཡོད་དུས། འོ་ད་དེ་འཁོར་བ་དེ་དེ་རེད། ད་དེ་ལྟ་བུའི་འཁོར་བ་དེའི་ནང་ལ་ལུས་དེ་འཁོར་བས་བསྡུས་པ་ཡིན་ན་ཡང་སེམས་འཁོར་བ་ལས་ཐར་སོང་བ་དེ་གང་ཟག་སུ་ཡིན་ན་ཡང་ཡོད་ཆོག་གི་ཡོད་རེད། དཔེར་ན་གང་ཟག་ཅིག་གིས་ཉམས་ལེན་བྱས་ནས་རང་གི་རྒྱུད་ཀྱི་ཉོན་མོངས་པ་དང་ལས་ཚང་མ་སྤངས་ནས་དེ་ནས་སེམས་ཀྱི་གནས་ལུགས་དེ་མངོན་དུ་གྱུར་ནས་དེ་ནས་ག་ལེ་ག་ལེ་བྱས་ཡོང་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲོ་གི་འདུག་བ། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན། དེ་འདྲ་ཡིན་དུས་མི་ཡིན་ན་འཁོར་བ་གི་མི་ཡིན་དགོས་རེད་པས་ཟེར་ན་དགོས་གི་མ་རེད། དང་པོ་མི་ཡོང་ཡ་དེ་དང་འཁོར་བ་ལ་ཡོང་གི་ཡོད་རེད་དེ། ཡང་ཉམས་ལེན་བྱས་ནས་འཁོར་བའི་ནང་ནས་ཐར་ནས་ཐར་པ་ཐོབ་འགྲོ་གི་ཡོད་རེད། དེ་ད་ལྟའི་ལུས་རྟེན་དེ་ཉེས་ན་འཁོར་བ་དང་རྡོ་ལུས་འདི་ཡིན། ལེགས་ན་ཐར་པའི་གྲུ་གཟིངས་ལུས་འདི་ཡིན་ཟེར་བའི་རྒྱུ་མཚན་ཡང་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་ནས་དེ་ད་ལྟ་རྟེན་འབྲེལ་ཡན་ལག་12དང་འབྲེལ་བའི་ཐོག་ནས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གྲུབ་ཚུལ་གྱི་སྐོར་དེ་རགས་རིམ་ཅིག་སྤྱིར་བཏང་གི་ཆ་ནས་བཤད་པ་རེད། དེ་ཡང་ཕྱི་སྣོད་ཀྱི་འཇིག་རྟེན་དེ་ལུས་རྟེན་འབྲེལ་ཡན་ལག་12དང་འབྲེལ་བ་ཡོད་རེད་པས་ཟེར་ན་ཡོད་རེད་ད། ག་འདྲ་ཡོད་རེད་ཟེར་ན། དེ་ལ་ཅིག་དཔེར་ན། འདི་རེད། མངོན་པ་མཛོད་ཀྱི་གནས་གསུམ་པ་གི་ནང་ན་ག་རེ་གསུངས་ཡོད་རེད་ཟེར་དང་ད་ནི། དམྱལ་བ་ཡི་དྭགས་དུད་འགྲོ་དང་ཟེར་ནས་དམྱལ་བ་ནས་འགོ་བཟུང་ནས་དེ་ནས་ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འཇིག་རྟེན་གྱི་སྐོར་དེ་གསུངས་ཡོད་རེད། ད་དེ་ནས་མངོན་པ་མཛོད་ཀྱི་གནས་བཞི་པ་གི་འགོ་ནས་མར་གསུངས་དུས། ཡ་དེ་ལྟ་བུའི་འཇིག་རྟེན་དེ་ག་འདྲ་བྱས་ནས་བྱུང་རེད་ལབ་དུས་དེ་རང་འགྲེལ་གྱི་ནང་ལ་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་རེད། འོ་འདི་དག་ཚང་མ་ལས་ལ་བརྟེན་ནས་བྱུང་གི་ཡོད་རེད་ད་གསུངས་ནས། ནི་ཕྱི་སྣོད་ཀྱི་འཇིག་རྟེན་འདི་ང་ཚོ་སྣང་འགྱུར་ཐུན་མོང་གི་ལས་རེད་བ། ཐུན་མོང་གི་ལས་རེད། ཨ་ནི་མི་སྒེར་གྱི་བདེ་སྡུག་དེ་ཚོ་ཐུན་མོང་མ་ཡིན་པའི་རེད། འོ་དེ་ཡིན་དུས་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་སྣོད་ཀྱི་འཇིག་རྟེན་གྲུབ། ཨ་ནི་ཐུན་མོང་མ་ཡིན་པ་ལ་བརྟེན་ནས་བཅུད་ཀྱི་སེམས་ཅན་གྲུབ་ཡོད་རེད། ད་དེ་དཔེ་ཅིག་བཞག་ཡོད་པ་ཡིན་ན་ང་ཚོ་གི་རྒྱལ་ཁབ་དེ་མི་མང་ཚང་མ་གི་ཁྲལ་ལ་བརྟེན་ནས་རྒྱལ་ཁབ་ཀྱི་ལམ་ཀ་བཟོ་ཡ་དང་ནི་རྒྱལ་ཁབ་ཀྱི་དེ་གི་ལས་ཁང་དང་རྒྱལ་ཁབ་ཀྱི་ལས་ཀ་བྱེད་མཁན་དང་ནི་རྒྱལ་ཁབ་ཀྱི་གནམ་ཐང་དང་ཚང་མ་ཡོང་གི་ཡོད་རེད་བ། རྒྱལ་ཁབ་ཀྱི་ད་ལྟ་དེ་གི་གླིང་ག་གཏོང་ས་དང་ཚང་མ། ད་མི་སྒེར་གྱི་སྒོར་མོ་ཡང་དེ་གི་སྒེར་གྱི་ཁང་པ་དང་དེ་ཚོ་བཟོ་གི་ཡོད་རེད་བ། དེ་ཁ་ཤས་ཁང་པ་གླ་གི་ཡོད། ཁ་ཤས་ཁང་པ་ཆེན་པོ་ནང་བསྡད་ཡོད། ཁ་ཤས་ཁང་པ་ཡོད་མ་རེད། འོ་དེ་ཚོ་སྒེར་གྱི་དོན་དག་རེད། ལས་དེ་ལ་ཡང་སེམས་ཅན་སྤྱི་ཐུན་མོང་གི་བསགས་པའི་ལས་ཤིག་ཡོད་རེད། ཐུན་མོང་མ་ཡིན་པའི་སྒེར་གྱི་ལས་ཤིག་ཡོད་རེད། ཕྱི་སྣོད་ཀྱི་འཇིག་རྟེན་དེ་ཐུན་མོང་གི་ལས་ཀྱིས་གྲུབ་ཡོད་རེད། འོ་དེ་རེད། དེ་གི་ནང་བཅུད་ཀྱི་སེམས་ཅན་སོ་སོ་གི་བདེ་སྡུག་གི་སྣང་ཚུལ་དེ་སོ་སོ་གི་ཐུན་མོང་མ་ཡིན་པའི་ལས་རེད། དེ་གཉིས་ཀྱི་ལས་དེ་ཡང་ག་ལས་ག་བ་ནས་བྱུང་རེད་ཟེར་ན། སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་ནས་ལས་ཀྱི་རྩ་བ་དེ་ཕྲ་རྒྱས། ཕྲ་རྒྱས་ཟེར་བ་དེ་ཕྲ་བ་ནས་རྒྱས་པ་དེ་མདོར་ན་ཉོན་མོངས་པ་དེ། གཏིང་རིང་པོ་ན་ཡོད་པ་ག་ལེ་ག་ལེ་བྱས་ནས་ཡར་ལྡང་ཡོང་ཡ་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་དེ་འདྲའི་གི་ཅིག་གབ་སྟེ་ཡོད་པ་དེ་འདྲའི་ཞིག་ཡིན་ཏེ། འོ་དེ་ཉོན་མོངས་པ་རེད། ཕྲ་རྒྱས་ཟེར་ན་ཉོན་མོངས་པ་རེད། འོ་དེ་འདྲ་རེད། ད་དེ་རིང་གི་ལེ་ཚན་འདི་དེ་ཡིན། ཐུགས་རྗེ་ཆེ།